སྐྱབས་མགོན་རིན་པོ་ཆེ་གི་སྤྱོད་འཇུག་གི་ཁྲིད་རྒྱུན་དེ་ཕྱོགས་གཅིག་དེ་གང་ནས་ཞུས་འདུག་ཟེར་ན། སྤྱོད་འཇུག་དར་ཊིཀ་གི་ཐོག་ནས་ཅིག་ཞུས་ཤག་དེ་ཁྲི་བྱང་རྡོ་རྗེ་འཆང་གི་ནང་ནས་ཞུས་ཤག་དེ་དུས་ཚོད་དེ་ཁྲི་བྱང་རྡོ་རྗེ་འཆང་གིས་66གི་ལོ་ལ་རྒྱལ་ཚབ་ཀྱི་རྣམ་བཤད་སྙིང་རྒྱན་ནས་དབུ་བཙུགས་བྱས་རྗེས་ཨ་ནི་ཁྲིད་དང་ཞལ་ལུང་གི་བརྒྱུད་པ་ཆ་ཚང་ཅིག་ཞུས་ཤག་དེའི་གྲས་དེ་ལ་སླེབས་མེད་འགྲོ་བསམ་གྱི་འདུག་དེ་གཅིག་རེད་ཤག་དེ་ནས་གཅིག་དེ། འོ་དེ་བྱས། གཅིག་དེ་ད་ལྟ་2010གི་ཟླ་བ་དང་པོ་ཚེས་10ནས་ཚེས་30གི་བར་དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་ཨ་ནི་སྤྱོད་འཇུག་གི་བཀའ་ཁྲིད་ཅིག་གསན་བཞེས་གནང་ཤག་དེ་འཁྲུལ་ཞིག་རིན་པོ་ཆེ་གི་གསན་ས་དེ་ཕལ་ཆེར་ང་ཚོ་གཙང་པ་ཁྲི་ཟུར་རིན་པོ་ཆེ་སྐུ་མདུན་ནས་ལྷ་ས་ཞི་བདེ་ལ་སྤྱོད་འཇུག་གི་ཁྲིད་ད་དཔེ་སྐད་གྲགས་ཅན་ཅིག་གནང་བ་རེད་བ། འོ་དེ་ཡི་གསན་རྒྱུན་དེ་དགེ་ལུགས་ཀྱི་གསན་རྒྱུན་ཅིག་མིན་ན་བསམ་བསམ་ཅིག་དེ་ཡིན་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་ཁྲིད་རྒྱུན་དེ་འོ་དུས་སུ་རེད་ཤག་ད་དེ་བྱས། དེ་ནས་ངས་ད་ལྟ་སྤྱོད་འཇུག་གི་བསྟན་པ་ལ་བྱ་བ་ག་རེ་མཛད་པ་རེད་ཟེར་དུས་སྐབས་ལ། སྐྱབས་མགོན་རིན་པོ་ཆེ་གིས་སྤྱོད་འཇུག་གི་ཁྲིད་རྒྱུན་དེ་དུས་ཚད་ཀྱི་མི་འདུག་82གནང་ཤག་ཆ་ཚང་བསྡོམས་པ་ཡིན་ན་82གནང་ཤག་ད་གསུང་གི་འདུག་ད་དེ་ཡིན་དུས་སྐབས་ལ་82གནང་དུས། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་དང་པོ་གནང་ས་དེ་སུད་སི་ལ་རེད་ཤག་འདི་ད་ལྟ་སྤྱོད་འཇུག་གི་བཀའ་ཁྲིད་འདི་གི་མ་རྩ་དེ་སུད་སི་ནས་གནང་རྒྱུ་དེ་རེད། ད་འདི་དེ་བྱས། དེ་ནས་ཨིན་གི་ལན་ཌི་ལ་གནང་ཤག་ཕ་རན་སི་ལ་གནང་ཤག་ཨ་རིའི་ནིའུ་ཡོག་དང་ཨིན་ཌི་ཡ་ན་བཅས་ཨ་རིའི་གྲོང་ཁྱེར་མང་པོ་ལ་གནང་ཤག་དེ་ནས་མེལ་བོན་ལ་གནང་ཤག་འཇར་མན་ལ་གནང་ཤག་ཉི་ཧོང་གི་ཨོ་ས་ཀ་ལ་གནང་ཤག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཕར་ཚུར་བྱས་ཡིན་ན་གཅིག་13ཅིག་གནང་ཤག་ད་ངས་61འདི་གཞི་བཞག་བྱས་ནས་ཡིན་པ། ད་ལྟ་ད་དེའི་ལུང་རྒྱུན་དང་དེ་ཁྲིད་རྒྱུན་དང་འདི་འདྲས་ཀྱི་དེ་ཨ་ནི་འདི་ན་ཡོད་པ་ཡིན་ཙང་དེ་དང་འབྲེལ་ནས་ཨ་ནི་ད་ང་ཚོ་དེའི་ལུང་རྒྱུན་དང་ཁྲིད་རྒྱུན་ཟེར་ལུང་རྒྱུན་ཟེར་ཡ་དེ་ད་བཀའ་འགྱུར་དེ་ཚོའི་ལུང་རྒྱུན་དང་དེ་ཚོ་བས་དེ་ད་ཡིན་ན་མ་སངས་རྒྱས་ཀྱིས་ཨ་ནི་གསུངས་པ་ནས་བྱས་ནས་ཨ་ནི་བརྒྱུད་རིམ་རེ་བ་དེ་ཆ་ཚང་མ་ཆད་པ་རེ་བྱས་ག་འདྲ་ག་འདྲ་བྱུང་ཡོད་མེད་དང་ཨ་ནི་ལུང་རྒྱུན་ཁྲིད་རྒྱུན་དེ་ཁ་ཤས་གལ་ཆེན་པོ་མ་ཡིན་པ་དང་ལུང་རྒྱུན་དེ་ཚོ་དུས་ཚོད་འཕྲོ་བརླག་རེད་ཟེར་མཁན་དེ་འདྲས་ལབ་བསྡད་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་ཚོའི་ཐོག་ལ་རྒན་གྱིས་ཅིག་ད་ཁོ་གལ་ཆེ་དོན་ཆེན་ག་འདྲ་ཅིག་ཡིན་པ་དེ་འདི་འདྲའི་ཐོག་ལ་ཡང་རྒན་གྱིས་ཡང་ཨ་ནི་ཅིག་ལོ་རྒྱུས་དང་འབྲེལ་བའི་དེ་འདྲ་གི་ཨ་ནི་བཀའ་སློབ་གནང་ཡ་ཡིན་ན་དེ་འདྲའི་ཅིག་བྱས། ཨ་ནི་འདིའི་སྒང་ལ་ཡང་སྡོམ་རྒྱུན་འདི་ང་ཚོ་ཨ་ནི་དགེ་སློང་གི་སྡོམ་རྒྱུན་འདི་མཁན་བརྒྱུད་བརྒྱུད་ནས་ཡོང་བསྡད་ཀྱི་འདུག་ཨ་ནི་མཁན་བརྒྱུད་ཡིན་ན་ཡང་མཁན་པོ་མེད་དེ་ཁྱིམ་པ་ལས་བྱེད་ས་མཁན་པོ་མེད་པ་དང་ཁྱིམ་པ་ཡིན་ན་ཡང་སྡོམ་རྒྱུན་སྐྱེ་སྡོམ་པ་སྐྱེ་གི་ཡོད་པ་དེ་འདྲ་གསུངས་ས་དེ་ག་འདྲ་ཡིན་ན་འདིའི་ཐོག་ལ་བཀའ་སློབ་ཞིག་གནང་རོགས་གནང་ཞུ་གི་ཡིན། དྲི་བ་དང་པོའི་ལན་སྐྱོན་པ། ལགས་སོ། ཨ་ནི་ཁྲིད་རྒྱུན་གྱི་གལ་ཆེའི་རང་བཞིན་དེ་ག་རེ་རེད་ཟེར་བྱས་དེ་གསུང་གི་འདུག་ད་སྤྱིར་བཏང་ཁྲིད་རྒྱུན་འདྲ་གི་མི་འདུག་ད་བཤད་ཁྲིད་ཀྱི་རྒྱུན། ཉམས་ཁྲིད་ཀྱི་རྒྱུན། མཛུབ་ཁྲིད་ཀྱི་རྒྱུན། མྱོང་ཁྲིད་ཀྱི་རྒྱུན། ད་དུག་སེ་འདྲ་གི་མི་འདུག་ད་གལ་ཆེ་ཤོས་དེ་མྱོང་ཁྲིད་དེ་རེད་ཤག་གང་ཡིན་ཟེར་ན་བླ་མ་གིས་སློབ་མ་ལ་ལྟ་བསྡད་བྱས་བྱས་མྱོང་བ་དེ་བླ་མ་ལ་སླེབས་པ་མ་ཟད་སློབ་མའི་རྒྱུད་ལ་ཡང་ཆོས་ཚན་འདི་རེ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 ་གི་སྔ་མ་སྔ་མ་གི་མྱོང་བ་ག་ཚད་སྐྱེས་འདུག་ཡོད་འགྱུར་གྱི་མྱོང་བ། རྩོལ་བཅས་ཀྱི་མྱོང་བ། རྩོལ་མེད་ཀྱི་མྱོང་བ་ག་ཚད་ཅིག་སྐྱེས་འདུག་སྐྱེ་བ་ལ་ལྟ་གི་ལྟ་གི་བླ་མ་དང་སློབ་མ་གཉིས་ཀྱི་མྱོང་བ་ལ་ལྟ་གི་ལྟ་གི་ཁྲིད་པ་དེ་ཡིན་ན་དངོས་གནས་དྲང་གནས་ཀྱི་བླ་སློབ་གཉིས་ཀྱི་འགྲོ་དགོས་ཙང་དེ་ལྟ་བུའི་ཁྲིད་རྒྱུན་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད་ཤག་དེ་ཡི་ཉམས་ཁྲིད་ཟེར་དེ་ཨ་ནི་དམིགས་སྐོར་རེ་རེ་ཕར་འདུག་སེ་བྱས་ནས། ད་དེང་སང་ཡིན་ན་ས་བཅད་བཞི་བཞི་གི་བཤད་པ་བཞི་བཤད་རྒྱབ་བྱས་བྱས་ཐ་མ་དེ་ད་ས་བཅད་ཀྱི་ཐོག་ནས་བསྡུས་བྱས་འདུག་སེ་འགྲོ་གི་འདུག་ད་དེ་ཡིན་ན་བླ་མ་ཚོ་གི་བཤད་རྒྱུན་དེ་གལ་ཆེན་པོ། བླ་མ་གོང་མ་གོང་མ་དེ་གཙོ་བོ་གཙོ་བོ་ངའི་བསམ་བློ་ནང་དེ་འགྲིག་གི་འདུག་ཉམས་མྱོང་ག་ཚད་ཡོད་པ་དེ་ཚིག་གཅིག་གིས་ཀྱང་སློབ་མ་དེ་གི་བློ་སྒོ་འབྱེད་ཀྱི་འདུག་བློ་སྒོ་འབྱེད་པ་མ་ཟད་མི་ཚེ་ལ་འགྱུར་ལྡོག་གཏང་གི་འདུག་དེ་ལྟ་བུའི་ཁྲིད་རྒྱུན་དེ་ཡིན་ན་དངོས་གནས་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ཁ་ཤས་ཡིན་ན་ཚིག་ཙམ་ཡང་ཧ་གོ་གི་ཡོད་མ་རེད་བ། དེ་ཡིན་དུས་སྐབས་ལ་བཤད་ཁྲིད་དེ་བཤད་པ་གནང་བྱས་ད་ད་ལྟ་ད་གིན་ང་ཚོ་ཞུས་པ་ནང་བཞིན་རེད། ཁུ་ནུ་བླ་མ་རིན་པོ་ཆེ་གིས་སྤྱོད་འཇུག་གི་ཁྲིད་རྒྱུན་དེ་རྒྱ་གཞུང་གི་རྒྱ་འགྱུར་དང་ཕར་བསྡུར་བཅོས་བྱས་མར་འགྲོ་བ་དེ་ཚིག་གི་ཞིབ་ཆ་ཅན་ཙམ་ཡང་ཕར་འདུག་སེ་བྱས་ནས་གསུང་བཤད་གནང་གི་འདུག་དེ་སྐྱབས་མགོན་རིན་པོ་ཆེ་མར་གསུང་གནང་དུས་སྐབས་ལ་ཚིག་རེ་རེ་གི་གོ་དོན་མ་འདྲ་བ་མ་འདྲ་བ་ཁྲིད་རྒྱུན་དེ་སྤྲད་ཡོང་དུས་སློབ་མའི་རྒྱུད་ལ་གོ་ཚོད་དེ་འདྲ་གི་མེད་དེ། བཤད་ཁྲིད་ཀྱི་བརྒྱུད་པ་ཁྲིད་རྒྱུན་དེ་གལ་ཆེ་དེ་དེ་རེད་ཤག་བླ་མས་ག་རེ་གསུང་བ། ཕྱག་ལེན་ག་རེ་གནང་བ། ཐ་ན་དཔེ་དེ་བཞད་མོ་བཞད་པ་ཚུན་ཆད་ཀྱི་མིའི་བསམ་བློ་གི་ནང་ལ་གོ་བ་སྤྲད་ཀྱི་འདུག་ཨ། འགྱུར་ལྡོག་སྤྲད་ཀྱི་འདུག་ཨ། དེ་ཡིན་ཙང་ངས་བསམ་ན་ལུང་དང་ཁྲིད་དང་ཞལ་ལུང་དང་མཛུབ་ཁྲིད་དང་ཉམས་ཁྲིད་དང་མྱོང་ཁྲིད་ག་འདྲས་ཅིག་ཡིན་ན་ཡང་འདི་ཧ་ཅང་གལ་ཆེན་པོ་རེད་བསམ། ཨ་ཡ། ཐུགས་རྗེ་ཆེ། སྤྱོད་འཇུག་ཆེན་མོ་བོད་འགྲེལ་དེ་ལ་90་ཐམ་པ་བཀོད་འདུག་བ་ལ། ལའོ་ལ། ད་དེ་90་ཐམ་པ་དེ་དེ་མཚན་བྱང་བཀོད་པ་ནང་བཞིན་གྱི་དཔེ་ཆ་དངོས་སུ་མཇལ་རྒྱུ་ཡོད་རེད་དམ། ཡང་དེའི་ནང་ལ་ཡང་མཚན་བྱང་མ་གཏོགས་དཔེ་ཆ་དངོས་སུ་མཇལ་རྒྱུ་མེད་པ་དེ་འདྲ་ཡོད་རེད་ཡོད་མ་རེད། ཡོད་ན་ག་ཚོད་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་ད་ལྟ་ངས་ཡར་མར་ནས་སྡོམ་བྱས་བྱས་ཕར་བྲིས་བཞག་མ་གཏོགས་ཨ་ནི་འགྲེལ་བ་དེ་ཕར་བལྟས་ནས་འོ་དེ་འདྲའི་མཇལ་རྒྱུ་མ་བྱུང་། ཨ་ནི་དེ་འདྲའི་མཚན་ཐོ་ཙམ་ཅིག་ཡོད་པ་ཡིན་ན་ཡང་མ་འོངས་པ་ཞིབ་འཇུག་བྱེད་མཁན་དེ་ཚོ་གི་ཡིག་ཚགས་བསྐྱར་ཞིབ་ཀྱི་གཞི་རྟེན་དུ་རུང་གི་རེད་བསམ་བྱས་བྱས་ཨ་ནི་དུས་སུ་བྲིས་པ་ཡིན་ཟེར་དེ་ཞུ། ལགས་སོ། དགེ་བཤེས་ལགས། ང་དྲི་བ་ཅིག་ཕུལ་ཆོག་ག་ཟེ། ད་ལྟ་རྒན་གྱིས་གོང་ས་མཆོག་གི་སྤྱོད་འཇུག་གི་བཀའ་ཁྲིད་འདི་ད་ཞུ་སྒྲིག་གནང་ཡོད་རེད་པ། འདི་བྱེད་དུས་ཙམ་པ། འདི་བཀའ་ཁྲིད་ད་ཟིན་བྲིས་མ་ཞུ་སྒྲིག་གནང་དུས་སྐབས། ད་དམིགས་བསལ་ཁྱད་ཆོས་རྒྱལ་བ་རིན་པོ་ཆེ་གི་ད་བཤད་པ་གནང་སྟངས་རེད། དགོངས་པ་བཞེས་སྟངས་རེད། འདི་འདྲའི་ཁྱད་ཆོས་མང་པོ་ཅིག་སྤྱོད་འཇུག་གི་ཐོག་ལ་ཡ་ཡོད་རེད་པ། འོ་འདི་འདྲ་ཅིག་མ་གསུང་རོགས་གནང་། ཨོ་ཐུགས་རྗེ་ཆེ། ཨོ། ཀྱིན། སྤྱོད་འཇུག་གི་ད་ལྟ་སྐུ་མདུན་གྱི་སྤྱོད་འཇུག་གི་གཙོ་བོ་དེ་ག་རེ་རེད་ཟེར་ན། མྱོང་ཁྲིད་དེ། སྔོན་མ་དེ་འདྲ་ཅིག་འདུག་དཔང་ལོ་ཙཱ་བ་གི་དྲུང་ལ་སྤྱོད་འཇུག་ལ་སུ་མཁས་ཀྱི་གླེང་མོལ་བྱུང་ཤག་སྤྱོད་འཇུག་ལ་དེང་སང་སུ་མཁས་པ་ཡིན་ན་གསུངས་ཏེ། དཔང་ལོ་གི་སྐད་ཆ་ག་རེ་གསུངས་འདུག་ཟེར་ན། སྤྱོད་འཇུག་ལ་བོད་གངས་ཅན་གྱི་ཁྲོད་ན་རྒོད་ཚང་པ་དང་གུ་རུ་ཐོགས་མེད་གཉིས་ལས་མཁས་པ་ཡོད་མ་རེད། ག་རེ་ཟེར་ན་སྤྱོད་འཇུག་གི་གཏམ་དོན་ཐམས་ཅད་ཁོང་གཉིས་ཀྱི་རྒྱུད་ལ་ལྡན་པ་རེད་བ། དེ་གསུངས་དུས་དེ་གིས་ག་རེ་མཚོན་གྱི་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་ཁྲིད་དེ་ད་མྱོང་ཁྲིད་པའི་ཉམས་མྱོང་ཁོ་རང་མར་ཁྲིད་ཡོང་དུས་ཚིག་ནས་ཚིག་བསྒྲིགས་བྱས་ཕར་ཚུར་དེ་མ་ཡིན་པ། འོ་དཔེ་མྱོང་ཁྲིད་ཞེ་པོ་ཅིག་རེད་འདུག་ཨ་བསམ་བསམ་ཅིག་ང་དེ་འདྲས་ཅིག་ཚོར་སོང་། ལགས་སོ། དགེ་བཤེས་ལགས། ང་གཅིག་དྲི་བ་གཅིག་ཞུ་ཡ་ཡོད་རེད་བ། དྲི་བ་དང་ད་རེ་སྐུལ། དེ། ད་གཙོ་བོ་དེ་དེ་ནས་མ་ད་ལྟ་ཁྲིད་ལུང་ཟེར་གི་ད་བརྗོད་གཞི་ཅིག་ཡོད་པ་ཡིན་ཙང་། ད་ཁྲིད་ལུང་ཟེར་དེ་ལ་འདས་པ་དང་མ་འོངས་པ་གཉིས་ཡོང་གི་ཡོད་རེད་བ། ད་འདས་པ་ཟེར་འདི་ང་ཚོ་ད་གཅིག་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས། ཨོ་འགྲིག་སོང་འགྲིག་སོང་། ངས་ཁྲིད་ལུང་དེ་ཅིག་ཞུ་བཞག་གོ་གི། འདི་ཁྲིད་ལུང་དང་བཤད་ཁྲིད་དེ། བཤད་ཁྲིད་དང་ཁྲིད་ལུང་དེ་དེ་རེད་ཤག་ལུང་དང་སྦྲགས་ནས་ཚིག་འགྲེལ་གཉེར་བྱས་བཤད་པ་བྱས་ནས་བརྒྱུད་པའི་རྒྱུན་མ་རེད། དགེ་བཤེས་ལགས། ངེད་ཀྱི་དྲི་བ་འདི་མ་རེད། དྲི་བ་འདི་འདི་ཡིན། ངེད་ཀྱི་དྲི་བ་འདི། ད་ཁྲིད་ལུང་ཟེར་དེ་ལ་འདས་པ་དང་མ་འོངས་པ་གཉིས་ཡོང་གི་ཡོད་དུས། འདས་པ་དང་འབྲེལ་ནས་ད་གསན་ཡིག་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། རེད་བ་ལགས། ད་ཨ་ནི་ཁྱེད་རྣམ་པ་འདི་དང་འབྲེལ་བ་ཡོད་རེད། དེ་ཡིན་དུས་ད་ཅིག་གི་ང་ཚོ་གི་ད་ཅིག་དབང་ལུང་མན་ངག་ཁྲིད་ཞེ་པོ་ཅིག་མང་པོ་ཞུས་ཡོད་དུས་ཙང་ནས། ད་བླ་མ་གོང་མ་རྣམས་ཀྱིས་ད་གསན་ཡིག་ཟེར་དེ་ལ་གསན་ཡིག་རྒྱས་པོ་ཧ་ཅང་གི་རྒྱས་པོ་འདི་འདྲས་ཡོད་རེད། ཡང་འདི་སྟབས་བདེ་པོ་འདི་འདྲས་ཡོང་གི་ཡོད་རེད། ཨ་ནི་འདི་འདྲས་ཀྱི་ཐོག་ལ་གཅིག་བྱས་ན་ཕྱག་ལས་འགོ་ནང་གྲུབ་ཡོད་ཀྱི་རེད། ཡང་ག་འདྲས་ཡིན་ན་དྲི་བ་གཅིག་དང་། གཉིས་པ་འདི་ལ་ད་ཅིག་ད་ལྟ་དཔེར་ན་སྤྱོད་འཇུག་ལྟ་བུ་ཡིན་པ་ཡིན་ན། ད་སྤྱོད་འཇུག་དེ་ས་ཆ་གཅིག་གནས་གཅིག་ལ་གནང་ཡོད་པ་ཡིན་ན། གནས་འདི་ལ་ད་འདིའི་གི་གནང་བཞག་པ་དེ་མར་ཟིན་བྲིས་བསྐྱོན་ཡོང་དུས་ཙང་ནས། གནས་འདི་ལ་ཡོད་པའི་གི་ད་ཞུ་མཁན་སུ་ཡིན་པ་ཡིན་ན་ཡང་། ཨོ་རེད། འདི་ལ་ཁྲིད་རྒྱུན་ཡིན་ན་རེད། བཤད་རྒྱུན་ཡིན་ན་རེད། ལུང་ཡིན་ན་རེད། དེ་ཚང་མ་ཐོབ་ཡོད་རེད་བ། ཐོབ་ནས་མ་འོངས་པ་ལ་དེ་མར་སྤེལ་ཡ་ཡོང་གི་ཡོད་རེད། ད་དེ་ནས་གཅིག་དེ་ད་ལྟ་སྤྱོད་འཇུག་གི་ཟིན་བྲིས་འདི་ད་ས་ཆ་མང་པོ་ཅིག་ལ་གནང་བཞག་ཡོད་ཅིག་རུག་རུག་བཟོས་ནས། ཐུགས་རྗེ་ཆེ། རེད་བ། དེ་ངས་ཧ་གོ་སོང་། གནང་ནས་ཨ་ནི་འདི་འདྲས་ཅིག་ཡོང་དུས་ཙང་ནས་དེ་ཏོག་ཙམ་གལ་ཆེན་པོ་ཡིན། ག་ཟེར་ན་འདི་གི་ལུང་རྗེས་མ་མ་འོངས་པ་ལ་ཁྲིད་རྒྱུན་སྤེལ་ཡ་ཅིག་ཡོད་རེད་བ། རེད་བ། ད་འདི་གི་ཁྲིད་རྒྱུན་ཡོད་ཟེར་དུས་ཙང་ནས། འདི་སྤྱི་བཏང་གི་ད་མི་གཙོ་བོ་དེ་ཚིག་གི་བདག་པོའི་ཚིགས་སུ་བཅད་སེ་བཀའ་འདྲི་ཞུ་ཡ་རེད། ནས་ཁྱེད་རང་རྣམ་པ་ལ་འདི་ག་རེ་གོ་ད་ཐུགས་འགན་ཡོད་རེད། གོ་སྐབས་ཡོད་རེད། འོ་འདི་ཐོག་ལ་གཅིག་གི་ད་ག་རེ་ཟེར་དགོས་རེད། ད་ངས་ག་འདྲས་ཅིག་ཡིན་ན་ཟེར་དྲི་བ་ཞུ་ཡ་དེ་ཡིན། ལགས་སོ། ངས་བསམ་ཤེས་བྱེད་དུས་སུ། ལགས་སོ། དེ་ད་ལྟ་ཡུལ་དང་དུས་མ་འདྲ་བ་ཡིན་ཙང་ཁ་ཤས་ལ་ཐོབ་ཡོད་རེད། ཁ་ཤས་ལ་ཐོབ་ཡོད་མ་རེད། དེ་ཡིན་དུས་དེའི་གི་ཞལ་ལུང་གི་བརྒྱུད་པ་དེ་ཡོད་རེད་ཡོད་མ་རེད་ཟེར་དུས། ང་ཚོ་གསུང་འབུམ་ཁང་ལ་ནམ་རྒྱུན་འདྲི་གནང་གི་འདུག་ད་དཔེ་བཞག་ན་འདི་ཡིན་ན་ཁྲིད་ཁག་བཞི་དེ་གཅིག་དང་པོ་དེ། སུད་སི་ལ་གནང་བ་རེད། གཅིག་མ་རེད། རྒན་དགེ་བཤེས་ལགས། ངས་འདི་ཞུ་གི་མེད། ཁྲིད་ཡོད་མེད་ཞུ་གི་མེད། ད་མ་འོངས་པ་ལ་འདི་བརྒྱུད་པ་སྤེལ་དགོས་རེད་བ། གཅིག་གིས་ད་ང་ཤེས་ལུང་དུ་ཐོབ་སོང་། མ་འོངས་པ་ལ་མར་གནང་དགོས་དུས་དཔེར་ན་ད་ཕྱག་དེབ་འདིའི་ཐོག་ནས་གསུང་འདིའི་ཐོག་ནས་རྗེས་མ་ད་ཁྲིད་རྒྱུན་ཡོད་རེད་ཟེར་ན་ནི་ཁྲིད་རྒྱུན་དེ་མར་གཅིག་གིས་ད་གང་བྱས་ཁོ་མུ་མཐུད་ནས་གནས་དགོས་དུས་ཙ་ནས་ད་འདི་དོགས་པ་གཙོ་བོ་དེ་ག་རེ་ཟེར་དུས་གནས་མང་པོ་གཅིག་ལ་བསྡུས་ནས་གནང་བྱས་པ་དེ་གི་རུ་བཟོས་པ་དེ་དང་གནས་གཅིག་ལ་གནང་བ་དེ་མ་གཅིག་པ་བ་གཉིས་དང་དེ་ཁྱད་པར་ཡོད་རེད་བ། ཉན་མཁན་དེ་ཚང་མ་གཅིག་པ་ཡོང་གི་མ་རེད་བ། ད་རིན་པོ་ཆེའི་བར་ན་རྡོ་རྗེ་གདན་གྱི་དེ་ཐོན་ཡོད། ཝཱ་ར་ཎ་སི་དེ་ཐོན་མེད་པ་ཡིན་ན་ང་ཚོ་ཝཱ་ར་ཎ་སི་དེ་ཆ་ཚང་ཅིག་གྲ་སྒྲིག་བྱེད་དགོས་པ་རེད། རྡོ་རྗེ་གདན་གྱི་དེ་ཆ་ཚང་ཅིག་བྱེད་དགོས་པ་རེད། རྡོ་རྗེ་གདན་ལ་རིན་པོ་ཆེ་ཕེབས་ཡོད་ན་རྡོ་རྗེ་གདན་གྱི་དེ་ འདི་ནི་མ་རེད། མ་རེད། ངས་ཞུས་དེ་འདི་མ་རེད། འདི་མ་རེད། རྒན་ལགས་ད་ཅི་ཞུ་ཆོག་ང་ཚོ་མ་ཅིག་གི་ ཅི་ཞུ་ཆོག་ཅི། རིན་པོ་ཆེ་ཅི་ཞུ་ཆོག་ཅི། ད་དེ་ད་རྒན་ཟླ་བ་ཚེ་རིང་ལགས་གསུངས་ན། དེ་ད་ངའི་གཙོ་བོ་དྲི་བ་དེ་དེ་ཡིན་ད། ག་རེ་ཟེར་རེད། ད་ལྟ་དེ་དགེ་བཤེས་ལགས་ཀྱིས་དེ་ནི་མ་བཀོད་དུས་ཙ་ནས། བུ་སྟོན་རིན་ཆེན་གྲུབ་བུ་སྟོན་ཐམས་ཅད་མཁྱེན་པས། མདོ་ཀུན་ལས་བཏུས་པ་དུ་བླ་དེ་ཉིད་གཞུང་གཅིག་ཏུ་བཞེད་པ་ལ་བརྟགས་ན་ཟེར་འདུག་བ། ལགས་རེད་ལགས། འདི་དེབ་ཐེར་སྔོན་མ་གསར་མ་ནང་ལ་བུ་སྟོན་རིན་པོ་ཆེ་གིས་བླ་དེ་དང་ཨ་ནི་མདོ་ཀུན་ལས་བཏུས་པ་གཉིས་པོ་དེ་གཞུང་གཅིག་ཏུ་རེད་པ་རེད་ཅེས་བཞག་ཡོད་རེད་ཅེས་ནས་གསུངས་པ་མ་གཏོགས། བུ་སྟོན་རིན་པོ་ཆེ་ཁོ་རང་རང་གི་ཆོས་འབྱུང་ནང་ལ་བྱས་པ་ཡིན་ན། དེ་ཉིད་གཞུང་ལོགས་ཀ་ཡིན་པ་གསུངས་ཡོད་རེད་ད། གཞུང་ལོགས་ཀ་ཡིན་པ་དེ། བསྟན་བཅོས་ཀྱི་མཚན་དྲངས་དུས་སྐབས་ལ་དཔེ་དེ་ལོགས་ཀ་དྲངས་ཡོད་རེད་ཟེར་དེ་ཅིག་ཞུ་ཡ་ཡོད་རེད་བ། ལགས། ཨ་ནི་གཉིས་པ་དེ་ལ་ད་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་འབྲེལ་བའི་བུ་སྟོན་གྱི་གསུང་ནང་ཐེངས་མ་གཉིས་སླེབས་ཀྱི་འདུག་ཨ། དྲི་བ་གཅིག་གི་དུས་སུ། ཐེངས་མ། ཡང་ལན་དང་། དགེ་བཤེས་ལགས་ལན་སྐྱོན་རོགས་གནང་། འདི་ཞུ་གུ་རིགས་སུ་མ་ཆད་པའི་ཞུ་མཁན་དང་། རྒན་ཟླ་བ་ཚེ་རིང་། ཡ་དང་པོ་དྲི་བ་དེ་ལན་སྐྱོན། དྲི་བ་ལན་སྐྱོན་རོགས་གནང་། བསྐྱར་དུ་ཅིག་གསུང་རོགས་གནང་། ངས་འདི་ཞུ་གི་ཡོད། རྡོག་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 དེ་འདི་ཡིན་ད། ད་ལྟ་འདི་ནང་ལ་རྒན་གྱིས་འདི་ནང་ལ། ད་ལྟ་མདོ་ཀུན་ལས་བཏུས་པ་དང་བླ་དེ་གཉིས་པོ་དེ་བུ་སྟོན་རིན་ཆེན་གྲུབ་ཀྱི་གཞུང་གཅིག་དེ་རེད་ཟེར་ནས་དེ་གསུངས་འདུག་ཨ་དེ། ཨོ་དེ། ངས་གཅིག་ནས་ ངས་དེ་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། ཏག་ཏག་རེད། བུ་སྟོན་ཆོས་འབྱུང་གི་ནང་ལ་དེ་གཉིས་ལོགས་ཀ་དྲངས་པ་མ་གཏོགས་བུ་སྟོན་ཆོས་འབྱུང་ནང་ལ་དེ་གཉིས་གཞུང་ལོགས་ཀ་མ་གཏོགས་གཞུང་གཅིག་པ་ཡིན་པ་རྩ་ནས་གསུངས་ཡོད་མ་རེད། རེད་རེད། ད་འཁྲི་ས་གི་གཞི་འདྲ་པོ་དེ་ངས་འགན་འཁྲུར་ཟེར་གོ་མ་ད་གཞན་པ་གཞན་པ་ཏོག་ཙམ་ཁ་ཤས་ཀྱིས། དེབ་ཐེར་སྔོན་པོ་གསར་མ་ནང་ལ་ག་རེ་གསུངས་འདུག་ཟེར་ན་བུ་སྟོན་ཐམས་ཅད་མཁྱེན་པས་བུ་སྟོན་ཆོས་འབྱུང་གི་ནང་ལ་དེ་ཉིད་གཞུང་གཅིག་དེ་ཡིན་པ་གསུངས་འདུག་ཟེར་ནས་དེབ་ཐེར་སྔོན་པོ་གསར་མའི་ལུགས་ཤིག་དྲངས་ཡོད་རེད། ཡིན་ན་མ་གཏོགས་ང་ཚོ་ད་བུ་སྟོན་གྱི་ཆོས་འབྱུང་ནང་བྱས་ན་མི་འདུག་དེ་གཅིག་བྱས་ར་བ། ཟུར་ལ་ད་ཚིག་གཉིས་ཞུས་ན། སྤྱོད་འཇུག་གི་འགྲེལ་པ་དེ་ལ་རྒྱ་འགྲེལ་ནང་ལ་བརྒྱ་རྩ་ཡོད་རེད་ཟེར་ནས་གཅིག་བྱས་108་ཡོད་རེད་ཟེར་ནས་ཐེངས་མ་གཉིས་བྲིས་གི་འདུག་བུ་སྟོན་ཁོ་རང་གི་གཞུང་ནང་ལ། དེ་གཉིས་པོ་དེ་ད་རྒན་གྱིས་དག་པ་ག་རེ་བརྩི་གི་ཡིན། 108་ད་མཇལ་ཡ་ཡོད་ས་མ་རེད་བསམ་བསམ་གྱི་འདུག་མཇལ་ཡ་དང་གཉིས་ཀ་ཡོད་མ་རེད། ད་100་དེ་ཡང་མཇལ་ཡ་ཡོད་མ་རེད། 108་དེ་མཇལ་ཡ་ཡོད་མ་རེད་བ། རེད། བུ་སྟོན་གྱི་གཞུང་ནང་ལ་གཉིས་ཀ་ཐོན་གི་འདུག་བ། གཉིས་ཀ་ 100་ཡོད་རེད་ཟེར་ཡ་གཅིག་ཡང་108་ཡོད་རེད་ཟེར་ཡ་གཅིག་གཉིས་ཡོད་རེད་བ། ལགས་འོང་། དེ་གཉིས་གཅིག་དག་གི་ཡོད་ཀྱི་མ་རེད་བ། ད་རྒན་གྱིས་དེ་ལ་དགོངས་པ་ག་འདྲ་ཞིག་ཡིན། ངས་བྱས་ན་ད་དེ་སྔོན་མ་ཡིན་ན་དེ་འདྲའི་ཅིག་ཡོད་པའི་བཤད་སྲོལ་ཡོད་པ་མ་གཏོགས། དེ་འདྲའི་ད་དེང་སང་གི་དུས་ཚོད་ལ་མཇལ་ཡ་མེད་པ་ཅིག་ངས་འཛིན། དགེ་བཤེས་ལགས་ངས་དེ་དྲི་བ་ཅིག་དེ་ད་ལྟ་ཆུ་བཟང་རིན་པོ་ཆེ་གི་དྲི་བ་དེ་གནད་འགག་ཆེན་པོ་རེད། དེ་ད་ལྟ་དྲི་བ་དེ་ཁྱོན་ནས་གསལ་པོ་བཟོས་མ་སོང་། ཆུ་བཟང་རིན་པོ་ཆེ་ག་རེ་གསུང་གི་རེད་ཟེར་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྤྱོད་འཇུག་གི་ས་ཆ་ག་ས་ག་སར་གནང་བཞག་པ་དེ་གྱད་དེབ་གཅིག་གི་ནང་ལ་ཡོད་རེད་བ་ཟེར། དེ་གང་ཟག་གཅིག་གིས་ཉན་པ་དེ་གོ་སྐབས་དེ་ཡོད་མ་རེད་བ། ད་དེ་རྗེས་མ་བརྒྱུད་པ་མར་སྤེལ་དུས་སུས་དེ་ཆ་བཞག་དགོས་རེད་ཟེར་གི་རེད། དེ་གསུང་དེ་གང་ཟག་གཅིག་ལ་སྐུ་མདུན་གྱིས་གསུངས་ཡོད་ན་དེའི་བརྒྱུད་པ་དེ་མར་ཨ་ནི་སྤེལ་ཆོག་རེད་བ། ད་ལྟ་དེ་ས་གནས་ག་ས་ག་ལ་གསུངས་པ་དེ་ཚུར་རུབ་རུབ་དེབ་ཀྱི་ནང་ལ་རུབ་རུབ་བཟོས་ཡོད་ཙང་དེ་བརྒྱུད་པ་དེ་སྤེལ་དུས་ག་འདྲས་སྤེལ་གྱི་ཡིན་ཟེར། དེ་གནད་འགག་ཆེ་ཤོས་དེ་རེད། ད་འདི་ལ་ལན་གསལ་པོ་རག་མ་སོང་། དེ་གནད་འགག་ཆེ་ཤོས་ཁ་ཡོད་ལག་ཡོད་དེ་རེད། ད་གྲངས་ཀ་མང་པོ་བརྩིས་ནས་ཁོ་ཤོག་གུ་ནང་ཡོད་ཀྱོག་དེ་མ་གཏོགས་ཁ་ཡོད་ལག་ཡོད་ལ་འགྲོ་ཡ་དེ་མ་རེད་དེ། ངས་བསམ་ཚུལ་བྱས་པ་ཡིན་ན། ད་ཁག་བཞི་ཕྱོགས་བསྡུས་བྱས་ཚར་དུས། དེའི་རྡོག་རྡོག་གི་ཁྲིད་རྒྱུན་ཅིག་ལེན་དགོས་ཀྱི་ཡོད་པ་ཡིན་ན། ཕྱོགས་བཞི་ཀ་གི་ཁྲིད་རྒྱུན་ཉན་མྱོང་མཁན་ཅིག་གི་ཐོག་ནས་མར་སྤེལ་བ་ཡིན་ན་ཁྲིད་རྒྱུན་ཏན་ཏན་ཐོན་ཡོད་རེད་བསམ་གྱི་འདུག་འོ་དེ་ག་ད་དེ་གང་ཟག་གཅིག་ཡོད་མ་རེད་བ། ད་ལྟ། མ་ད་དེ་ ད་ལྟ་སྐུ་མདུན་གྱིས་གནང་ཡ་དེ་ལོ་མང་པོ་ལ་གནང་བཞག་པ་དེ་ཤོག་གུ་གཅིག་གི་ནང་ལ་རྡོག་རྡོག་བཟོས་པ་རེད། ད་དེ་ཞུ་ཐུབ་མཁན་ཞུ་མྱོང་མཁན་གང་ཟག་གཅིག་དེ་རེད་ཟེར་ས་དེ་མཚན་གཞི་ངོས་བཟུང་ཡ་ཅིག་ཡོད་ན། དེ་མེད་ན་ད་རྗེས་མ་ཁྲིད་རྒྱུ་དེ་ཆད་ཡ་རེད་མ་གཏོགས་ཆོས་བརྒྱུད་སླར་གསོ་བྱེད་ཐུབ་ཡ་མེད་རེད་བ། ད་དེ་གཅིག་ད་ང་ད་དུང་ཞོར་ལ་གཅིག་ཞུ་ཆོག་ཅིག་ཁ་སང་སྔོན་མ་ད་ལྟ་ག་རེ་རེད། སྐུ་མདུན་གྱི་གསུང་གཅིག་བླ་མ་མཆོད་པའི་ཁྲིད་ཅིག་མེད་འདུག་ཕལ་ཆེར་ད་ལྟ་འཁོར་ཐག་ནང་ནས་མར་ཡི་གེ་ལ་མར་ཕབ་ནས་ད་ལྟ་དེ་ག་རེ་དེ་ལུང་རྒྱུན་ཅིག་མར་འགྲོ་མཁན་བཟོ་འདྲ་ཅིག་བྱེད་ཀྱི་འདུག་ངས་དེ་འདྲ་ཅིག་གོ་སོང་། ད་དེའི་ལུང་རྒྱུན་དེ་དེ་འདྲ་འགྲོ་ཐུབ་ཡ་ཡོད་རེད་པས། ག་རེའི་ལུང་རྒྱུན། སྐུ་མདུན་གྱི་གསུང་ཅིག་འཁོར་ཐག་ནང་ལ་ཡོད་ཀྱོག་ཅིག་འཁོར་ཐག་ནང་ནས་ཤོག་གུ་ནང་ལ་མར་ཕབ་བཞག་ཀྱོག་ཅིག་ཡིག་ཐོག་ལ་མར་ཕབ་ནས། དཔེར་ན་དེའི་གྲས་དེ་ཕལ་ཆེར་དེ་འདྲའི་མི་འགྲོ། དེ་འདྲའི་སྐུ་མདུན་གསུང་དེ་མར་ལུང་རྒྱུན་ཡིན་ནའི་ད་བཤད་ཁྲིད་རྒྱུན་ག་ས་བཤད་ལུང་ཡིན་ནའི་ད་དེ་མར་སྤེལ་ཆོག་ཡ་དེ་འདྲས་ཅིག་ག་འདྲས་སྤེལ་ཐུབ་ཀྱི་ཡོད་ན་ཟེར། ཕལ་ཆེར་འདི་མིན་ན་བསམ་གྱི་འདུག་དཔེར་ན་འཇིགས་བྱེད་དཔའ་གཅིག་ལྟ་བུ་ཡིན་ན། འཇིགས་བྱེད་དཔའ་གཅིག་རྡ་རམ་ས་ལ་ལ་གནང་བཞག་པ་དེ་གཅིག་པུ་མར་ཕབ་བཞག་པའི་དེབ་གཅིག་ཡོད་པ་ཡིན་ན། ད་དེ་རྒན་གྱིས་ཞུས་ཡོད་པ་ཡིན་ན་ཁྱོད་དེ་གི་ཁྲིད་རྒྱུན་དེ་ཐོབ་བསྡད་ཡོད་རེད། མ་རེད། ངས་ཞུས་མ་མྱོང་བ་བྱས། འཁོར་ཐག་ནང་ལ་ཡོད་རྒྱུ་དེ་དེབ་ནང་ལ་མར་ཕབ། དེ་དེ་རིང་ཁ་སང་སྒྲུབ་མཁན་སོགས་ཀྱིས་ངས་དེ་འདྲ་གོ་སོང་། འོ་དེ་ག་འདྲ་ཡིན་ན་བསམ་ང་དོགས་པ་ཅིག་ཟ་སོང་། སྤྱོད་འཇུག་གི་རྩ་བ་ལ་ར་འགྲེལ་བ་ག་ཚོད་ཡོད་པ་དང་ཨ་ནི་དེ་དག་ལས་ལེགས་ཤོས་ག་རེ་རེད། འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཡ། དགེ་བཤེས་ལགས་གསུང་རོགས་གནང་། རེད། ད་སྤྱོད་འཇུག་གི་འགྲེལ་བ་ལ་ད་ལྟ་ང་ཚོ་ད་རེས་ཀྱི་བགྲོ་གླེང་འདིའི་ནང་ལ་འཁྱེར་ཡོང་མཁན་གསུམ་ཆགས་སོང་ཨ་ལ། གསུམ་ཆགས་དེ་ད་བརྒྱ་དང་བཅུ་ཕྲག་ཁ་ཤས་ཅིག་ཡོད་ས་རེད་བསམ་བསམ་ཅིག་བསམ་བློ་ནང་འཁོར་གི་འདུག་ད་མཇལ་ཡ་ངེས་ཤེས་ཡོད་པ་ག་ཚད་ཡོད་མེད་ཤེས་མ་སོང་། ད་ལེགས་ཤོས་ག་ཚད་རེད་ཟེར་དེ་ག་རེ་རེད་ཟེར་དེ། ད་ལེགས་ཤོས་ཟེར་ན་ཧ་གོ་མི་འདུག་སྟེ། དཔལ་ལྡན་ས་སྐྱ་པ་ཡིན་ན། ག་རེ་ལ་གཞི་བཞག་ནས་ཁྲིད་ཀྱི་ཡོད་རེད་ཟེར་ན། ས་ཆེན་བསོད་ནམས་རྩེ་མོ་གི་འགྲེལ་བ་དེ་དང་རྒྱལ་སྲས་ཐོགས་མེད་བཟང་པོ་གི་འགྲེལ་བ་དེ་ཚོ་གཞི་བཞག་ནས་ཕར་འགྲོ་གི་ཡོད་རེད། སྔ་འགྱུར་རྙིང་མ་པ་ཡིན་ན་མཁན་ཆེན་གཞན་དགའ་གི་སྤྱོད་འཇུག་གི་འགྲེལ་བ་དང་གཞན་ཕན་སྣང་བའི་སྤྱོད་འཇུག་གི་མཆན་འགྲེལ། ཤེས་རབ་ལེའུའི་ཁ་ཐུག་ལ་སླེབས་པ་ཡིན་ན་འཇུ་མི་ཕམ་གྱི་ཤེས་རབ་ལེའུའི་འགྲེལ་བ་ནོར་བུ་ཀི་ཏ་ཀ་དེ་གཞི་བཞག་ནས་འགྲོ་དགོས་རེད། བཀའ་བརྒྱུད་པ་ཡིན་ན་དཔའ་བོ་གཙུག་ལག་ཕྲེང་བ་གི་སྤྱོད་འཇུག་གི་འགྲེལ་བ་དང་ཀུན་མཁྱེན་པདྨ་དཀར་པོ་གི་འགྲེལ་བ་དབུ་མའི་ལམ་གྱི་སྒྲོན་མ། ཨ་ནི་ངི་ཆོ་རྒྱལ་སྲས་ཐོགས་མེད་བཟང་པོ་གི་འགྲེལ་བ་ལེགས་བཤད་རྒྱ་མཚོ། ད་རི་བོ་དགེ་ལུགས་པ་ཡིན་ན་རྗེ་བཙུན་དར་མ་རིན་ཆེན་གྱི་སྤྱོད་འཇུག་གི་དྭ་ཕྲུག་གཙོ་བོ་བཟུང་བྱས་བྱས་ད་དུས་སུ་འགྲེལ་བ་བྱས་ན་གནས་སྐབས་དེ་འདྲའི་ཅིག་འགྲོ་གི་ཡོད་པ་ཡིག་ཆ་ན་གསལ་གི་འདུག།